ང་ནི་ཤོད་འདི་པའི་གི་རྒྱུན་འཛིན་པ་ཟླ་བ་བསམ་གྲུབ་ཡིན། ད་བར་ད་ང་ལས་ཀ་བྱས་བྱས་ལོ་26་ཙམ་ཞིག་འགྲོ་གི་རེད། ལས་ཀ་བྱས་བྱས་ད། འདི་ནང་ལྷ་ཁང་འདི་ནང་ལྷ་ཆ་ཚང་ང་ཚོ་བཞེངས་ད། འདི་ནང་གང་ལོ་ད་ང་ཚོ་རེད། ཅན་ཕ་སི་སི་ཞུ་ཨེ་སྙིང་རྗེ་པོ་ཞུ་ཆ་རེད། དང་པོ་ལས་ཀ་འགོ་བཙུགས་ཡོང་པའི་སྐབས་ཡ་ལོ་6་ལྷག་ཙམ་ཞིག་རེད། ལོ་6་ལྷག་ཙམ་ནས་ཅོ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 ་འབོ་ད་ནང་དུ་ལས་ཀ་བྱེད་བྱེད་དེ་འདྲ་ཞིག་བསྡད་པ་རེད། དེ་ནས་ལོ་6་ལོ་13་ལྷག་ཙམ་ནས་ཤོད་འདི་པའི་གི་རྒན་ལགས་རྒན་རྡོ་རྗེ་ཕུན་ཚོགས་ལགས་ཡིན་པ་ནི་རྒན་ལགས་དང་ད་ཕ་མ་གཉིས་ཀྱི་ལས་ཟེར་ནས་ཤོད་འདི་པའི་རྒྱུན་འཛིན་མི་བྱེད་པ་ནི་སྐྱེས་ད་ནམ་རེད། འདི་འདྲ་ཟེར་བྱས། དུས་སྐབས་དེ་1991་ལོ་ལ་ནི་ཤོད་འདི་པའི་རྒན་ལགས་རྩ་ལ་ནི་བྱང་ཁ་ཕྱིན་པ་རེད། ད་དེ་ནས་ལས་ཀ་བྱས་ནས་བྱས་ད་བར་ལོ་26་ལྷག་ཙམ་འགྲོ་གི་རེད་ལ། ཁྲི་གཅིག་གི་ས་དེ་ནས་མ་བྱས། སང་ས་དེ་ལས། ཨ་ནི་ང་ཚོ་དགོན་དེ་ཉིན་ཐོན་རྫས་དགོན་བདག་ས་དེ་གི་དེ་བཟོ་ཡས་ད་དེ་གི་དེ་དེ་བྱས་འདག་པ་ཡང་འདང་མི་འདུག་འདག་པ། ད་ང་དེ་གི་རྒན་ལགས་ཚ་དང་པོ་འགྲོ་དུས་ན་ང་ཚོ་སློབ་གྲྭ་སྤྱི་དང་ང་ཚོ་གཅིག་ཏུ་རྩིས་ཡིན་དུས་ཙམ་པ་སློབ་གྲྭ་50་ཙམ་བྱས་པའི་དུས་དང་པོ་དུས་ཡོད་རེད། ད་དེ་འདྲས་ཀྱི་ནང་ད་ལྟ་ཡིན་ནའི་ད་ཅིག་ལས་ཀ་བྱས་ཡོང་པའི་ནང་ལ་ཡ། ཞེ་པོ་ཅིག་ད་གང་ལོ་ད་གང་དུ་བསྡད་ཡོད་མ་རེད། ད་བས་གང་ལོ། ང་རང་ར་ཆ་བཞག་པའི་ནང་ལས་ནི་དུས་ང་རང་ལས་ཀ་བྱས་ཡོང་པའི་སྐབས་ཡ་རྒན་ལགས་ཀྱི་ནམ་རྒྱུན་ཡིན་ན་ནི། ད་རེ་བ་ཆེན་པོ་བཅོལ་གནང་གི་ཡོད་ནི། རང་ཕ་མ་ཡིན་ནའི་འདྲ་ནི་དུས་ག་དེ་ད་དེ་རང་ལས་ཀ་བྱེད་ག་རེད། ཨ་ནི་རང་གིས་ཡིན་གཅིག་མིན་གཅིག་ཡག་པོ་བྱེད་དགོས་རེད། ཨ་ནི་དམིགས་པ་ཆེན་པོ་གནང་བྱས། ཤོད་འདི་པའི་རྒྱུན་འཛིན་བྱེད་དགོས་རེད་གསུང་གི་འདུག་ཨ་ནི་དེའི་སྐབས་ཡིན་ན་ང་རང་ཡིན་ན་ལས་རྒན་ལགས་ཀྱིས་དེ་འདྲས་གསུང་དུས་ཙམ་པ་ཨ་ནི་དཔེར་རིག་པ་རྩེ་གཅིག་ཏུ་སྒྲིམ་བྱས་ཨ་ནི་ད་ཅིག་ཇི་མ་ཅིག་ཤོད་འདི་པའི་རྒྱུན་འཛིན་བྱེད་ཡ་ལས་ཨ་ནི་ལས་ཀ་ཡ་བློ་རྩེ་གཅིག་སྒྲིམ་ངང་ནས་འདུག་དེ་ཉི་མ་གཅིག་ཡ་གཅིག་དང་རྒྱུན་ཆད་མྱོང་མེད། ལས་ཀ་ང་སེམས་ཤུགས་ཆེན་པོ་བྱས་ནས་དེ་འདྲས་སི་དེ་ལས་ཀ་ཅིག་ཡོད་ལ། ཀུང་སི་ཆ་བཞག་2015འི་ནང་ལ་ཡ་ཨ་ནི་ཀུང་སི་ཅིག་གཉེར་བ་རེད། དེ་ནང་ཆ་བཞག་ན་སློབ་གྲྭ་100་ལྷག་ཙམ་ཅིག་བྱུང་བ་རེད། ད་ད་ལྟ་ཅིག་ཁུངས་འཁྱོལ་བ་དང་ལས་ཀ་འདུག་སེ་བྱེད་མཁན་རང་ད་འདུག་སེ་བསྡད་པའི་ནང་20་ལྷག་ཙམ་བསྡད་ཡོད་རེད། ང་རས་ཅིག་ལས་ཀ་འདུག་སེ་བྱས་པའི་ནང་ནས་ད་ཅིག་སོ་སོའི་སེམས་པའི་ནང་བག་ཆགས་ཆེ་ཤོས་ཟེར་ནས་མ་བྱུང་། ད་དེ་འདྲའི་ཞེ་པོ་བྱུང་མེད་ན་ད་གཅིག་ནི་ད་ལྟ་ར་མོ་ཆེ་དགོན་པའི་རྒྱལ་ཆེན་བཞི་ཞིག་ཉེ་དུ་བཞེངས་པ་རེད། 2012་ལོར་བཞེངས་བྱས། ད་དེ་ཆ་བཞག་པའི་ནང་ནི་ཅིག་ང་རའི་སེམས་པའི་ནང་ཆ་བཞག་ན་ད་ཅིག་སོ་སོ་ཅིག་སྤོབས་པ་ར་ཞིག་ད་དེ་འདྲའི་ད་ཅིག་གོ་སྐབས་བཟང་པོ་ར་ཞིག་རག་བྱུང་། ཨ་ནི་ད་གཞན་པ་དུ་ཆ་བཞག་པའི་ནང་ཨ་ནི་2018་ནང་ལ་ཡ་ད་ལྟ་ངས་རྗེ་བཙུན་མི་ལ་རས་པ་ཞིག་ཨ་ནི་དེ་ཡིན་ན་བྱ་དགའ་གསུམ་པོ་རག་བྱུང་། ཧང་ཀྲོའུ་ལ་ཕྱིན་བྱས་རྒྱལ་ནང་ལ་ཡ་དུ་ཕྱིན་བྱས་རག་པ་རེད། ཨ་ནི་དེ་ནས་གླིང་གེ་སར་རྒྱལ་པོ་ཅིག་བཤམས་ནས་དེ་ཡ་ཨ་ནི་བོད་གཞུང་གི་ཨ་ནི་ཅིག་བྱ་དགའ་རག་བྱས་འདི་དེ་རག་བྱུང་། ད་ད་ལྟ་ང་རེད་ངས་ལས་ཀ་བྱས་པ་ཆ་བཞག་ན་འདི་འདྲ་ཟིག་རེད། ཨ་ནི་མ་འོངས་པ་ཡིན་ན་ཨ་ནི་ད་ཤོད་འདི་པའི་གི་འཇིམ་བཟོའི་ད་རྒྱུད་པ་འདི་མ་ཆད་པའི་ཆེད་དུ་ཨ་ནི་ང་རེ་ཅིག་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་དེ་འདྲས་ཀྱི་ཨ་ནི་སེམས་ཤུགས་ཡོད།